ཨོ་བཀྲ་ཤིས་བདེ་ལེགས། ཤོང་སྟོན་དྲན་པ་ལགས་སྐུ་ཁམས་བཟང་། ད་ཁྱེད་ཀྱིས་ད་ལྟ་གོང་དུ་སྐད་ཆ་ཅིག་མར་གསུངས་ཤིང་ངས་ཕྱེད་ཀ་ལྷག་ཙམ་ཅིག་མར་ཉན་ཚར་ཡིན། དེ་གི་ནང་ནས་ད་ལྟ་ཟམ་གདོང་བླ་མ་གི་སྐད་ཆ་ཅིག་ཁྱེད་ཀྱིས་གསུངས་སོང་། ཨ་ནི་སྔས་མ་ག་རེ་ཟེར། གཏམ་བཤད་ཅིག་གི་ནང་ལོགས་ལ་ཨ་ནི་བོད་ནས་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་ཁྲག་ཐིགས་པ་གཅིག་ཡན་ཆོད་ཡིན་པ་ཡིན་ནའི་འཕྲོ་བརླག་འགྲོ་གི་མ་རེད་ཟེར་ཡ། ཨོ་དེ་འདྲའི་གི་སྐད་ཆ་དེ་ཁྱེད་ཀྱིས་དེ་ཅིག་གསུངས་འདུག་ཤག་ཨ་ནི་དེ་གི་ཐོག་ལ་ངས་བསམ་ཚུལ་ཨོ་ཕྲན་ཙམ་ཅིག་ཞུ་ཡ་གི་འདོད་པ་བྱུང་སོང་ཟེར་དེ་ཞུ་ཡ་ཡིན། ད་ཟམ་གདོང་བླ་མ་གིས་ཁྲག་ཐིགས་པ་གཅིག་ཡན་ཆོད་འཕྲོ་བརླག་འགྲོ་གི་མ་རེད་ཟེར་ཁ་ནས་ད་ཁོ་གིས་ཐག་གཅོད་ཅིག་བྱས་ནས་བཤད་པ་ཙམ་མ་གཏོགས། ཨ་ནི་ཁྲག་ཐིགས་པ་གཅིག་ག་འདྲས་ག་འདྲས་བྱས་ནས་འཕྲོ་བརླག་འགྲོ་གི་མེད་པའི་རྒྱུ་མཚན་གང་ཅིག་ད་བཤད་བཞག་པ་ད་ངས་མཐོང་མ་སོང་། གཏམ་བཤད་དེ་གི་ནང་ལོགས་ལ་ཡིན་ན་རེད། ཨ་ནི་དེ་གི་རྗེས་སུ་ཡང་ཅིག་ཁོ་རང་གི་གཏམ་བཤད་དང་འབྲེལ་བའི་གི་ཐོག་ནས་དེ་གི་ཨ་ནི་ཅིག་ཁྲག་ཐིགས་པ་ཅིག་ཨ་འདྲས་བྱས་ནས་འཕྲོ་བརླག་འགྲོ་ཡོད་མ་རེད་ཟེར་ཡ། ཨ་ནི་མ་འོངས་པ་ལ་འདི་འདྲས་བྱས་ནས་འགྲོ་གི་མ་རེད་ཟེར་ཡ་དེ་འདྲས་གི་གསལ་བཤད་དང་འགྲེལ་བཤད། ད་གང་ལྟར་ཟམ་གདོང་བླ་མ་གཅིག་པོ་མ་རེད། ཨ་ནི་ཟམ་གདོང་བླ་མ་གི་སྐད་ཆ་དེ་མར་བཤད་པའི་སྐབས་སུ་དེ་གི་རྒྱབ་ལོགས་ནས་ཁྲག་ཐིགས་པ་གཅིག་འཕྲོ་བརླག་འགྲོ་གི་མ་རེད་ལབ་དུས། རྒྱབ་ལོགས་ནས་རྒྱལ་བ་རིན་པོ་ཆེ་གི་མགོ་གཡུག་གཡུག་བྱེད་ཀྱི་འདུག་བ་འདུག་བྱས་ནས། ད་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ཁྲག་ཐིགས་པ་གཅིག་འཕྲོ་བརླག་འགྲོ་གི་མ་རེད་ཟེར་ནས་ཞལ་ནས་ད་གི་གསུངས་ཡོད་མ་རེད། ད་ཡིན་པ་ཡིན་ནའི་ཁོང་གི་མདུན་ལ་མ་གི་བསྡད་འདུག་བ། ཟམ་གདོང་བླ་མ་དེ་དུས་བརྙན་འཕྲིན་ནང་མཐོང་ཡོད་འདུག་བ། ཟམ་གདོང་བླ་མ་གིས་ཨ་ནི་ཁྲག་ཐིགས་པ་གཅིག་ཡན་ཆོད་འཕྲོ་བརླག་འགྲོ་གི་མ་རེད་ལབ་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཁྲི་སྒང་ནས་མགོ་གཡུག་གཡུག་བྱེད་ཀྱི་འདུག་བ། ད་དེ་གི་ག་རེ་ཁོ་ཕ་རྣམ་འགྱུར་དེ་ག་རེ་སྟོན་གི་ཡོད་རེད་ཟེར་ན། ད་ག་རང་རེད། འོ་ཁྲག་ཐིགས་པ་གཅིག་ཡིན་ནའི་འཕྲོ་བརླག་འགྲོ་གི་མ་རེད། ད་ག་རང་རེད་ཟེར། ཟམ་གདོང་བླ་མ་གིས་ལབ་ཡ་ད་ག་རང་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་ཡིན་པ་ཡིན་ནའི་དེ་འདྲས་ཀྱི་ངོས་འཛིན་བྱེད་ཀྱི་ཡོད་པ་དེ། ཟམ་གདོང་བླ་མ་ཁོ་རང་གིས་གཏམ་བཤད་བྱས་བཞག་པའི་བརྙན་འཕྲིན་དེ་གི་ནང་ལོགས་ནས་ར་སྤྲོད་གསལ་པོ་བྱེད་ཐུབ་ཡ་གཅིག་དེ་ཆགས་ཡོང་གི་འདུག་ད་དེ་འདྲ་ཡིན་དུས། ཁྲག་ཐིགས་པ་གཅིག་ཡན་ཆོད་འཕྲོ་བརླག་འགྲོ་གི་མ་རེད་ཟེར་ནས། ད་དེ་སྐད་ཆ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྡོག་རྡོག་སོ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 ་གིས་རང་སྲོག་བཅད་ནས་ཨ་ནི་རང་ལུས་མེ་སྲེག་བརྒྱབ་དེ་འདྲ་བྱས་པ་ཡིན་ན། ད་དཔེ་ཁེ་ཕན་ཞེ་པོ་ཅིག་ཡོད་པ། ཐ་ན་དཔེ་ཁྲག་ཐིགས་པ་གཅིག་ཡན་ཆོད་འཕྲོ་བརླག་འགྲོ་གི་མ་རེད་ཟེར། ཐིགས་པ་གཅིག་ཟེར་ཡ་དེ་ང་རང་ཚོ་གི་ཇསཊ་ད་དབྱིན་ཇི་ནང་ལབ་པ་ཡིན་ན་ཌོབ་ལབ་རེད་བ། A drop of blood ལབ་རེད། ཨ་ནི་བོད་སྐད་ནང་ལ་བྱས་པ་ཡིན་ན་ཁོ་ཁྲག་ཐིགས་པ་གཅིག་ལབ་དུས་ད་ཆུང་ཆུང་ཞེ་པོ་ཅིག་རེད་བ། ང་ཚོ་ཁབ་ཅིག་བཙུགས་ནས་ཨ་ནི་ཁྲག་ཅིག་མར་བཏོན་པ་ཡིན་ན་ད་ཐིགས་པ་གཅིག་ཡོང་གི་རེད་བ། ད་དེ་ལ་ད་དམིགས་བསལ་གྱི་དཔེ་ཚང་མ་གི་བློས་གཏོང་བྱེད་མ་ཐུབ་ཡ་དེ་འདྲའི་གལ་མ་རེད་བ། ད་དེ་ག་ཚོད་ཡིན་པ་ཡིན་ན་འཕྲོ་བརླག་འགྲོ་གི་མ་རེད་ཟེར། ད་དཔེ། ད་དངོས་གནས་སྲོག་བློས་བཏང་དེ་འདྲ་བྱས་པ་ཡིན་ན་ད་ག་ཚད་ཙམ་གྱི་ད་དཔེ་འཕྲོ་བརླག་མ་འགྲོ་ཡ། ད་དཔེ་ག་ཚད་ཙམ་གྱི་ཁེ་ཕན་ཡོད་རེད། ད་ཚོ་བྱས་ཙང་སྤྱི་ཚོགས་ཀྱི་ནང་ལ་ཁོ་ཚོ་གི་ཨ་ནི་ད་སྐད་ཆ་རྫིག་པོ་ཅིག་བཤད། ཨ་ནི་སྤྱི་ཚོགས་ཀྱི་ནང་ལ་དེ་འདྲ་བྱེད་ཡོང་དུས་མི་མང་པོ་ཅིག་འོ་རྒྱབ་ནས་འོ་ཅིག་ཡོད་ས་རེད་བསམ་ནས་མཆོང་རྒྱག་རྒྱབ་བཅུག་ནས། ཨ་ནི་མི་མང་པོ་ཅིག་ཉམ་ཆུང་ཉམ་ཆུང་ཨ་ནི་བོད་མི་མང་པོ་ཅིག་གིས་ཁོ་ད་ཚེ་སྲོག་ཤོར་འགྲོ་གི་ཡོད་རེད། འོ་ད་དཔེ་ཕན་འབྲས་དང་ནུས་པ་དང་དེ་ཚོ་གང་ཡང་ཅིག་མ་ཐོན་པ་བྱས་ནས་མི་མང་པོ་ཅིག་ཚེ་སྲོག་ཤོར་བ་ཙམ་མ་ཟད། དེ་དང་འབྲེལ་བ་ཡོད་པའི་གཉེན་ཉེ་འབྲེལ་དེ་ཚོ་ལ་ཡིན་པ་ཡིན་ན་སྡུག་བསྔལ། མནར་གཅོད་དཀའ་སྡུག་མང་པོ་ཅིག་འཕྲད་དགོས་ཡ་དེ་འདྲས་ཆགས་ཀྱི་ཡོད་རེད། ད་དེ་འདྲས་ཆགས་ཡོང་དུས་ད་ལྟ་གོང་དུ་བཤད་མཁན་གྱི་ཁྲག་ཐིགས་པ་གཅིག་ཡན་ཆོད་འཕྲོ་བརླག་འགྲོ་གི་མ་རེད་ཟེར་ནས་ཁ་ནས་བཤད་པ་དང་། དེ་བཤད་པའི་སྐབས་སུ་རྒྱབ་ལོགས་ནས་མགོ་གཡུག་གཡུག་བྱེད་མཁན་གྱི་རྒྱལ་བ་རིན་པོ་ཆེ་དེ་དག་གིས་ད་སྐྱབས་ཀྱི་འདུག་བས། མགོན་གྱི་འདུག་བས། མི་འདུག་བ། ཇུས་གཏོགས་ལྟ་ཉན་མི་འདུག་བ། ཨོ་ཡ། བདེ་སྡུག་ལ་ག་རེ་ག་རེ་བྱུང་ཟེར་སྐད་ཆ་དྲི་ཉན་མི་འདུག་བ། ད་སྲོག་ལབ་ཡ་དེ་མི་གཅིག་ལ་མཚོན་པ་ཡིན་ན་ད་ཡོད་ཚད་ནང་གི་ཡོད་ཚད། མེད་ན་མི་རུང་བ། གཙོ་བོ་ནང་གི་གཙོ་བོ་ད་སྲོག་ལབ་ཡ་དེ་རེད། ད་མི་ཙམ་མ་ཡིན་པ་སེམས་ཅན་ཐམས་ཅད་ལ་རེད། ད་སྲོག་ལབ་ཡ་དེ་ཁོ་སོ་སོ་ལ་གཙིགས་ཆེ་ཤོས་དེ་དང་གལ་ཆེ་ཤོས། ད་དེ་འདྲས་ཅིག་ད་ལྟ་གོང་དུ་བཤད་མཁན་མི་དཔེ་གཏམ་ལ་འགན་འཁུར་མ་བྱས་ནས་སྐད་ཆ་འདྲ་མི་འདྲ་བཤད་བསྡད་མཁན་དེ་ཚོ་གི་ཨ་ནི་འོར་གཏམ་དེ་ཚོ་གི་རྗེས་སུ་རྒྱུགས་ནས་ད་སོ་སོ་གི་སྲོག་དེ་འདྲས་ཅིག་བློས་བཏང་དེ་འདྲས་བྱས་ཡོང་དུས། བློས་བཏང་པ་ནང་བཞིན་སོ་སོ་གི་ཅིག་དམིགས་ཡུལ་ཅིག་བོད་མི་རིགས་ཟེར་དེ་ཡ་དང་འདི་ཚོ་གི་འཆམ་མཐུན་དང་ཨ་ནི་ཅིག་མི་རིགས་ཀྱི་འཕེལ་རྒྱས་དང་མ་འོངས་པའི་མདུན་ལམ་འདི་ཚོ་ལ་ཅིག་ཕན་གི་རེད་བསམ་ནས་ཁོ་དེ་འདྲས་ཅིག་བློས་གཏོང་ཅིག་བྱས་པ་ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་ད་ཕན་གི་འདུག་དང་མི་འདུག་འོ་འདི་ཚོ་བསམ་བློ་བཏང་དགོས་ཀྱི་རེད། མི་གཞན་པ་དེ་ཚོ་གི་ཁྲག་ཐིགས་པ་ཅིག་ཡན་ཆོད་འཕྲོ་བརླག་འགྲོ་གི་མ་རེད་ཟེར་ནས་འདི་འདྲས་བྱས་ནས་ཨ་འོར་བརྒྱབ་ནས་དཔེ། མི་མང་པའི་ཡིག་རྨོངས་པ། སྤྱི་ཚོགས་ཀྱི་ལྟ་རྒྱ་མཐོང་རྒྱ་ཡག་པོ་མེད་མཁན། མ་ཤེས་མཁན། ཨ་ནི་གནས་ཚུལ་ཚང་མ་ཡག་པོ་ཕར་ཚུར་མགོ་མ་ཚོས་མཁན། ཨ་ནི་ལྷག་པར་དུ་ཅིག་རྒྱལ་སྤྱི་གི་གསར་འགྱུར་འདི་ཚོ་ཕར་ཚུར་ཤེས་རྟོགས་ཡོང་ཡ་ལ་ཨ་ནི་སྐད་ཀྱི་ཐོག་ནས་དཀའ་ངལ་འཕྲད་བསྡད་པ། ཨོ་གསར་འགྱུར་དེ་ཚོ་ཡིན་པ་ཡིན་ན་ཆ་ཚང་ཡག་པོ་ཅིག་མ་སོ་སོ་གི་གོ་ཐོས་མ་བྱུང་ཡ། རྒྱལ་སྤྱི་གི་ཅིག་འཛམ་གླིང་སྤྱི་གི་གནས་ཚུལ་དེ་ཚོ་ཡག་པོ་མ་རྟོགས་པ། ད་དེ་འདྲའི་གི་ང་རང་ཚོ་གི་ཕ་ཡུལ་བོད་ནང་ལ་བྱས་པ་ཡིན་ན་དཔེ་ད་ཧ་ལམ་བརྒྱ་ཆ་80་འདྲ་བོ་ཅིག་ལབ་པ་ཡིན་ན་མ་འགྲིག་འགྲོ་བ་མེད་དེ་པ་འདྲ་བོ་ཅིག་རེད། ད་དེ་འདྲའི་ཅིག་གི་མི་མང་དེ་ཚོ་གི་ནི་ད་ཅིག་ཚེ་འདི་ཕྱི་གི་ཨ་ནི་སྐྱབས་གནས་ད་དཔེ་བློ་སྙིང་བྲང་གསུམ་གཏད་ས་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན་ཟེར་ནས་ད་ཁོ་སེམས་ནས་ལབ་གི་ཡོད་རེད། ཨོ། བསམ་གི་ཡོད་རེད། ཁ་ནས་བཤད་གི་ཡོད་རེད། ད་སྔས་མ་ད་ལྟ་བར་དུ་ད་གང་ལྟར་གང་ལ་གང་འཚམ་གྱིས་ད་ལྟ་བར་དུ་འདུག་སེ་བྱས་ནས་བསྡད་བསྡད་པ་རེད། ཡིན་པ་ཡིན་ན་ཡང་གང་ལ་བསྡད་མཁན་གྱི་མི་དེ་ཚོ་གི་འགན་ཁུར་ཅི་ཡང་མེད་པ། གསལ་བཤད་དང་ར་སྤྲོད་གང་ཡང་མེད་པ་གི་ཁྲག་ཐིགས་པ་གཅིག་ཡན་ཆོད་འཕྲོ་བརླག་འགྲོ་གི་མ་རེད་ཟེར་ནས་འདི་འདྲས་བྱས་ནས་མི་མང་ནང་ལ་བཤད་ཡོང་དུས་ཙམ་པ་མི་མང་གི་ནང་ལོགས་ནས་མི་མང་གི་ཚེ་སྲོག་ལ་ཁོ་ཚེ་སྲོག་ཤོར་ཡ་ལ་ཚེ་སྲོག་ཤོར་ཡ་གི་ཁོ་རྐྱེན་རུ་འགྲོ་གི་ཡོད་པ། འདི་ཚོ་ལ་འགན་མ་ཁུར་བ་འདི་ཚོ་དཔེ་མི་སྲིད་ཀྱི་ད་ནག་ཉེས་ཆེན་པོ་ནང་གི་ཆེན་པོ། མདོར་ན་ད་ལྟ་བོད་ནང་ཁུལ་གྱི་ནི་མི་150་ཡས་མས་ཟིག་གི་རང་སྲོག་ཤོར་བཞག་པ་འདི་ཚོ་གི་ནི་འགན་འདྲ་བོ་ཅིག་ཁོ་འདི་ཚོ་གི་མ་འབྱུང་རྩ་འདྲ་བོ་ཅིག་འདི་གི་ཉེས་པ་ཆེ་ཤོས་འདྲ་བོ་དེ། ད་སུ་གི་ལ་ཡོད་པ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཁོ་རང་རང་ལ་ཡོད་པ་རེད་ད། ད་འགན་ག་འདྲས་བྱས་ནས་ཡོད་པ་རེད་ཟེར་ན། ད་ཁོང་གི་མགྲིན་ཚབ་པ། ཁོང་གི་སྐུ་ཚབ། ད་ཁོང་གི་དཔེ་ཚབ་ནང་བཞིན་ད་ཡོད་ན་མེད་ན་དཔེ་ཟམ་གདོང་བླ་མ་ཡིན་ཟེར་གི་ཡོད་རེད། མི་མང་མང་པོ་ཅིག་གིས་དེ་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་གི་ཁྲག་ཐིགས་པ་གཅིག་ཡན་ཆོད་འཕྲོ་བརླག་འགྲོ་གི་མ་རེད་ཟེར་ཡོང་དུས་ཙམ་པ་ད་མི་མང་གི་ནང་ལོགས་ནས་ད་འོ་ཨ་འོ་བརྒྱབ་ནས་ཁོ་རང་ལུས་མེར་སྲེག་བཏང་མཁན་ཡོང་གི་ཡོད་པ་ད་འདི་ཚོ་ཁོ་བཤད་མ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་མི་གི་ཚེ་སྲོག་ལབ་ཡ་དེ་ལ་རྩ་བ་ཉིད་ནས་ད་དཔེར། ཨོ་ད་ཅིག་བརྩི་མཐོང་འདྲ་བོ་དང་ཆེ་མཐོང་འདྲ་བོ་ཅིག་ཨོ་འདི་འདྲ་ཅིག་བཤད་པ་ཡིན་ན་མི་གི་ཅིག་སྲོག་ལ་ཉེན་ཁ་ཡོང་གི་རེད་ད། མི་ཁ་ཤས་ལ་དཀའ་ངལ་ཅིག་འཕྲད་འགྲོ་གི་རེད་ད་བསམ་ཡ་གི་ད་དཔེ་མི་མང་གི་བདེ་སྡུག་ལ་ད་དཔེ་དོ་ཁུར་བྱེད་ཡ་གི་བསམ་བློ་ཅིག་རྩ་བ་ཉིད་ནས་མེད་པ་དེ་ད་འདི་གི་ཐོག་ནས་ར་སྤྲོད་གསལ་པོ་བྱེད་ཐུབ་གི་རེད་ད། ཨོ་ད་མདུན་ནས་སྐད་ཆ་བཤད་མཁན་གྱི་ཟམ་གདོང་བླ་མ་གི་ཁྲག་ཐིགས་པ་གཅིག་འཕྲོ་བརླག་འགྲོ་གི་མ་རེད་ད་ཟེར་དུས་ཙམ་པ། དེ་གི་རྒྱབ་ལོགས་ལ་བཞུགས་བསྡད་མཁན་རྒྱལ་བ་རིན་པོ་ཆེ་གི་མགོ་གཡུགས་སུ་གཡུགས་སུ་བྱས་པ་དེ་གི་ད་ག་རང་རེད། ཟམ་གདོང་བླ་མ་གི་ལ་ད་ག་རང་རེད། ཁྲག་ཐིགས་པ་གཅིག་ཡན་ཆོད་འཕྲོ་བརླག་འགྲོ་གི་མ་རེད་ཟེར་བའི་ད་ཁོ་རང་གི་སེམས་ངོས་ནས་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད་པ་ཅིག་དེ་གི་ཐོག་ནས་གསལ་པོ་མཚོན་གྱི་ཡོད་རེད་ད། ཨོ་ཁེ། ད་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན་ཁྲག་ཐིགས་པ་གཅིག་འཕྲོ་བརླག་འགྲོ་གི་མེད་པའི་མེད་སྟངས། དེ་ར་སྤྲོད་གསལ་པོ་ཅིག་བྱེད་དགོས་ཀྱི་རེད་ད། དེ་མ་བྱས་པ་ཡིན་ན་ད་ལྟ་གོང་དུ་བཤད་པ་ནང་བཞིན་ཨ་ནི་ཅིག་རྨོངས་དད་དང་ཨ་ནི་ཅིག་ཁོ་དད་པ་གཙོ་བོ་ཅིག་ནས་འཇོག་བསྡད་མཁན་གྱི་ཉམ་ཆུང་མི་མང་གི་ཚེ་སྲོག་ལ་ཐད་ཀར་འབྲེལ་བ་ཡོད་བསྡད་པ་ཡིན་པ་སོང་ཙང་ད་ལྟ་བར་དུ་ད་མི་150་ག་ཚད་ཙམ་ཅིག་ད་ཁོ་རང་ལུས་མེར་སྲེག་བཏང་ཡོད་པ་ཡིན་ན་དེ་དག་གི་ཚེ་སྲོག་ཤོར་དགོས་ཡ་དེ་ད་ལྟ་གོང་དུ་བཤད་བཞག་པའི་སྐད་ཆ་ཨ་ནི་ཁྲག་ཐིགས་པ་གཅིག་འཕྲོ་བརླག་འགྲོ་གི་མ་རེད་ཟེར་མཁན་དང་དེ་བཤད་པའི་སྐབས་སུ་མགོ་གཡུག་གཡུག་གཡུག་བྱེད་མཁན་དེ་ཚོ་ལ་ཐད་ཀར་གྱི་འབྲེལ་བ་ཡོད་པའི་རྒྱུ་མཚན་གཅིག་ག་རེ་ཡིན་ཟེར་ན། ཡང་མིན་ན། དེ་སྔོན་ཁྲག་ཐིགས་པ་གཅིག་འཕྲོ་བརླག་འགྲོ་མེད་པའི་ར་སྤྲོད་དཔང་རྟགས་ཅིག་ད་བསྟན་ཡ་རག་དགོས་ཀྱི་རེད། འཕྲོ་བརླག་འགྲོ་གི་མ་རེད་ཟེར་ཡོང་དུས། ཡང་མིན་ན་མ་འོངས་པ་ལ་ ཁྲག་ཐིགས་པ་གཅིག་འདི་འདྲས་བྱས་ནས་འཕྲོ་བརླག་འགྲོ་གི་མ་རེད་ཟེར་ནས་འཆར་གཞི་དང་ལམ་སྟོན་ཟེར་ན་ལམ་སྟོན་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། ཁོ་འདི་འདྲས་འདི་འདྲས་བྱས་ནས་འཕྲོ་བརླག་འགྲོ་གི་མ་རེད་ཟེར་ཡག་གི་ཁོ། གསལ་བཤད་ཅིག་དགོས་ཀྱི་རེད་ད། ད་འདི་མེད་པ་ལ་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་མི་མང་གི་མི་སྒེར་འོག་ནས་ཆ་རྒྱ་བཅག་ནས་བསྡད་དོ་རེད། སོ་སོ་གི་གང་ནས་གང་བྱེད་ཤེས་ཡིན་ས་ནས་ཁྲག་ཐིགས་པ་གཅིག་ཡན་ཆོད་འཕྲོ་བརླག་འགྲོ་གི་མ་རེད་ད་ཟེར། ད་བྱེད་རྡོག་རྡོག་བཤད་གི་ཡོད་རེད་བ་ད་དེ། མི་མང་ཉམ་ཆུང་གི་ཉི་མ་གཅིག་གི་དཀའ་སྡུག་གི་འཚོ་བ་ཅིག་མྱངས་མྱོང་ཡོད་མ་རེད། ད་མགོ་ལ་བསྡད་བསྡད་མཁན་གྱི་རྒྱལ་བ་རིན་པོ་ཆེ། ད་ཟ་ཡ་བཏུང་ཡ་ད་འཛམ་བུ་གླིང་གི་ཐོག་ལ་ཚ་ཡ་དང་ཚ་ཡ་དར་དར་ཚ་ཡ་དང་བུ་ཡ་ཚང་མ་བོད་མི་རིགས་ཟེར་དེ་ཡ་ད་འདི་གི་ཨ་ནི། ད་མིང་དང་། ཨ་ནི་བོད་མི་རིགས་ཟེར་བྱ་ཡ་འདི་གི་ད་ཁོ་རང་ལ་ཡ་དད་པ་བྱས་ནས་ཕུལ་བཞག་པའི་ཤི་གསོན་གཉིས་ཀྱི་ཨ་ནི་ཁྲག་གི་འོ་ད་རྔུལ་ཆུ་ད་འདི་ཚོ་བེད་སྤྱོད་བཏང་ནས་ད་འཛམ་གླིང་གི་ཐོག་ལ་ཡ་མ་རྒྱག་བསྡད་ཀྱི་ཡོད་རེད། སུས་སུ་ལ་ཆད་འདུག་ད། བོད་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་ཆད་འདུག་ད། རྒྱལ་བ་རིན་པོ་ཆེས་བོད་མི་མང་ལ་ཆད་འདུག་ད། སུས་སུ་ལ་བརྟན་བཞུགས་རྒྱག་དགོས་ས་རེད་ད། ད་མང་ཆེ་བ་གཅིག་གིས་ཁ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གིས་ཅིག་བོད་མི་རིགས་ཟེར་དེ་ཡ་ད་འདི་གི་ཆེད་དུ་དངོས་གནས་ནམ་ཉིན་མཚན་མེད་ལ་དཀའ་ལས་རྒྱག་བསྡད་ཀྱི་ཡོད་རེད་བསམ་བསྡད་མཁན་ད་དཔེ་མང་པོ་ཡོད་རེད། ཁ་ཡོད་མ་རེད། སོ་སོ་རང་ཉིད་ལྟ་བུ་རེད་ཅེས་ལ་ཆ་མཚོན་པ་ཡིན་ན་སྔས་མ་དེ་འདྲས་མཐོང་བསྡད་མཁན་གྱི་གྲས་ཀྱི་མི་ཅིག་ཡིན་རོ། ད་ང་ཚོ་འདི་འདྲས་ཀྱི་སྤྱིར་བཏང་བསམ་བསྡད་བསྡད་ན་འགྲིག་གི་ཡོད་རེད་དེ། དེ་འདྲས་བསམ་བློ་བཏང་བསྡད་བསྡད་པ་ཡིན་ན་ང་རང་ཚོ་མི་རིགས་སྤྱི་ལ་ང་རང་ཚོ་ལ་གྱོང་གུད་ཆེན་པོ་ཅིག་རག་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས། ད་རྒྱལ་བ་རིན་པོ་ཆེ་གིས་བོད་མི་རིགས་ལ་ད་གང་ལྟར་དོན་དངོས་ཀྱི་ཐོག་ལ་ད་ག་རེ་ཕན་བཏགས་འདུག་ད་གནོད་ཀྱི་འདུག་ཟེར་ཡ། འདིའི་ཐོག་ལ་བསམ་བློ་བཏང་དགོས་ཡ་ད་གལ་ཆེ་ཤོས་འདི་རེད། ད་དཀའ་ལས་རྒྱག་ཡོད་ད་ཡོད་མེད་ཟེར་བཤད་དགོས་ཀྱི་མ་རེད་ད། གྲུབ་འབྲས་ག་བ་འདུག་དང་མི་འདུག་གྲུབ་འབྲས་ག་བ་ཐོན་འདུག་དང་མི་འདུག་དེ་ལྟ་ག་འགྲོ་བ་ཡིན་ན་ལས་སླ་ཤོས་དེ་རེད་ད། འོ་ད་རྒྱལ་བ་རིན་པོ་ཆེ་གིས་བོད་མི་རིགས་ཆེད་དུ་དཀའ་ལས་བརྒྱབ་ཡོད་རེད་དང་ཡོད་མ་རེད་ཟེར་ནས་དམིགས་བསལ་གྱིས་ད་ཞེ་པོ་ཞེ་པོ་བཤད་དགོས་ཡ་ཞེ་དྲག་གང་མི་འདུག་རྡོག་རྡོག་དང་དཀའ་ལས་བརྒྱབ་བཞག་པའི་ད་འབྲས་བུ་ཅིག་དགོས་ཀྱི་རེད་བ། རྒྱུ་སོང་འབྲས་བུ་ཟེར་ཡ་ཅིག་དགོས་ཀྱི་རེད་བ། འོ་ད་འདི་གི་ཐོག་ལ་ང་ཚོ་ཞིབ་འཇུག་ཡག་པོ་ཅིག་བལྟས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་བོད་མི་རིགས་ཟེར་དེ་འདི་ལ་ད། ཕན་ཐོགས་ཡ། ཕར་བཞག་ནས་ད་དེ་ལས་ལྡོག་སྟེ། ད་བོད་མི་རིགས་ཟེར་དེ་ཡ་འདི་ལ་ད་ད་ལྟའི་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་ལས་ད་གནོད་སྐྱེལ་མཁན་ཁོ་ལས་ལྷག་ཙམ་ཅིག་མེད་པ་དེ་ད་ཞིབ་འཇུག་ཡག་པོ་ཅིག་མ། ད་ང་རང་ཚོ་ཅིག་ཆོས་ལུགས་དང་ཨ་ནི་ཅིག་ཆོལ་ཁ་དང་ལུང་ཚན་དང་ཨ་ནི་དེ་འདྲས་ཀྱི་ཅིག་ཕྱོགས་ཞེན་དང་གང་ཡང་མེད་པ་ད་ཅིག་ཕྱི་མི་རང་གི་ཅིག་ཞིབ་འཇུག་པ་རང་ཅིག་གི་ངོས་ནས་མ་བལྟས་པ་ཡིན་ན། ད་100%་ར་སྤྲོད་བྱེད་ཐུབ་ཡ་ཅིག་རེད་ད། 100%་ར་སྤྲོད་བྱེད་ཐུབ་ཡ་རེད། ད་ག་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བོད་མི་རིགས་འདི་ལ་ཨ་ནི་ཕན་བཏགས་ཡ་ལས་གནོད་སྐྱེལ་ཡོད་རེད་ཟེར་ན། ད་ང་རང་ཚོ་མི་རིགས་ཅིག་རེད། བོད་མི་རིགས་ཟེར་ཡ་འདི། ང་རང་ཚོ་མི་རིགས་འདི་གི་ཅིག་མ་འོངས་པ་གི་བདེ་སྡུག་རེད། མ་འོངས་པ་གི་ཨ་ནི་ལོ་རྒྱུས་ག་འདྲས་ཅིག་ཡོང་དང་མ་ཡོང་། ཨ་ནི་འཕེལ་རྒྱས་ག་འདྲས་ཅིག་འགྲོ་དང་མ་འགྲོ་ཟེར་ཡ་འདི། ད་ལྟའི་གི་ང་རང་ཚོ་ཁོ་ཡོད་བསྡད་པའི་མི་དེ་ཚོ་ལ་རག་ལས་བསྡད་ཀྱི་ཡོད་རེད། མི་དེ་ཚོ་གི་བྱེད་སྟངས་ལ་རག་ལས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟའི་སྐབས་སུ་ང་རང་ཚོ་གི་བོད་ཀྱི་སྤྱི་ཚོགས་དེ་ལ་ཧ་ཅང་གི་ང་རང་ཚོ་ལ་མེད་དུ་མི་རུང་བ་དང་ཡོད་ན་མེད་ན་དེ་ག་རེ་རེད་ཟེར་ན་ང་རང་ཚོ་ལ་འཆམ་མཐུན་ཟེར་ཡ་དེ་རེད། ད་མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ན་ང་རང་ཚོ་ལ་འཆམ་མཐུན་ཟེར་ཡ་དེ། ཨོ། ད་རྒྱལ་བ་རིན་པོ་ཆེ་དངོས་གནས་བོད་མི་རིགས་ལ་ད་ཤ་ཚ་དང་དེ་འདྲའི་གི་དཔེ་ཁོ་རང་གི་ལབ་པ་ནང་བཞིན་གྱི་ཨ་ནི་དཀའ་ལས་རྒྱག་མི་རིགས་འདི་གི་ཆེད་དུ་དཀའ་ལས་ཅིག་བརྒྱབ་ཡོད་པ་ཡིན་ན། ད་མ་མཐའ་གི་འབྲས་བུ་དེ་ལ་མི་རིགས་འདི་གི་ནང་ཁོངས་ལ་ད་ཅིག་ད་སྔས་མ་སྔས་མ་རྙོག་དྲ་ཡོད་བསྡད་པ་འདྲ་བོ་ཅིག་ད་ཁོ་རང་ཅིག་ཁོ་རང་གི་ད་ཆབ་སྲིད་ཀྱི་དབང་ཆ་ཐག་གཅོད་བྱེད་ཐུབ་པ་ནས་བཟུང་ནས་ད་ཅིག་རྙོག་དྲ་ཡོད་བསྡད་པ་དེ་ཚོ་ད་ཁོ་རང་གིས་འགྱུར་བ་བཏང་ཐུབ་དང་མ་ཐུབ་དེ་ཚོ་གཞན་དོན་རེད། ཡིན་པ་ཡིན་ན་ཡང་ཁོ་རང་གིས་དབང་འཛིན་བྱས་ཚར་བའི་རྗེས་སུ་ཁོ་རང་རང་ལ་བརྟེན་བཞག་པའི་ ཁོ་རང་རང་གི་ཨ་ནི་བྱ་སྤྱོད་ལ་བརྟེན་ནས་ང་རང་ཚོ་བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་ནང་དུ་ད་མི་རིགས་ལ་འཆམ་མཐུན་མེད་པ་ག་ཚད་ཆགས་འདུག་ཨོ། ད་འདི་གི་འགན་དེ་ད་100%ཐམ་པ་རྒྱལ་བ་རིན་པོ་ཆེ་ལ་ཡོད་རེད་ད། ཨོ་ད་འདི་གི་འབྱུང་རྩ་འདི་རྒྱལ་བ་རིན་པོ་ཆེ་ལ་ཆགས་བསྡད་ཡོད་རེད་ད། ད་དཔེ་ཆ་བཞག་ན་ལྷ་དང་འདྲེ་ཟེར་ཡ་གི་ད་དཔེ་མཐོང་ཡ་རིག་ཡ་མེད་འགྱོ་གི་ཨ་ནི་དཔེ་ར་སྤྲོད་དང་ཅིག་ཁུངས་ལུང་དཔང་རྟགས་རྒྱུ་མཚན་གསལ་པོ་གང་ཡང་མེད་འགྱོ། ཨ་ནི་གཉིད་ལམ་བཏང་སོང་ཟེར་ཡ་དང་། ཨ་ནི་མོ་རྒྱག་ཡིན་ཟེར་ཡ། ཟན་རེ་སྒྲིལ་ཡིན་ཟེར་ཡ། ད་འདི་འདྲའི་གི་གཏམ་རྙོག་ཡང་སེ་ཡང་སེ་ང་རང་ཚོ་སྤྱི་ཚོགས་ནང་བཤད་ནས། ད་ང་རང་ཚོ་བོད་མི་རིགས་ཟེར་འདི་ཡ་འདི། ད་ཁ་ཤས་ལྷ་བསྟེན་མཁན་ཟེར་ནས། ད་ཁ་ཤས་འདྲེ་བསྟེན་མཁན་རེད་ཟེར་ནས། ད་སྤྱི་ཚོགས་ཀྱི་ནང་ལོགས་ལ་གང་ལྟར་ཅིག་ད་མགོ་ནག་བོད་པ་ཅིག་ཡིན་ཚུན་ཆོད་ཚང་མ་ལ། ཨ་ནི་དཀའ་ངལ་ག་ཚད་ཅིག་སྤྲད་འདུག་ད་ཞེ་འགྲས་འཁོན་འགྲས་ག་ཚད་ཅིག་བཟོས་འདུག་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་མི་དང་མི་བར་ལ་དཔེ། ཨོ་དཔེ་དགྲ་ནང་བཞིན་ག་ཚད་ཅིག་བཟོས་ཤིག་ད་མི་གཅིག་མ་རེད། གཉིས་མ་རེད། བརྒྱ་སྟོང་མ་རེད། ཁྲི་ཕྲག་མ་རེད། ས་ཡ་བརྒལ་གི་ཡོད་རེད། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་བོད་མི་རིགས་ཀྱི་ནང་ཁུལ་ལ་དེ་དཀྲུག་ཤིང་རྒྱག་བཞག་པ་དེ། ད་དངོས་གནས་ཅིག་ད་བོད་ནང་ལོགས་ལ་ཅིག་ལག་པ་ཆ་ཚང་བ་ཅིག་ཁོ་ཉར་ཐུབ་ཡོད་ཀྱི་མ་རེད། ད་དངོས་གནས་ཅིག་བོད་མི་རིགས་ཅིག་དེ་དཀའ་ལས་ཞེ་པོ་རྒྱབ་གཏོང་གི་ཡོད་ཟེར་ན། ཡ་ད་བཙན་བྱོལ་ནང་ལ་ཅིག་ད་ད་རུང་། ཡ་བོད་མི་རིགས་ཅིག་དེ་དཀའ་ལས་རྒྱག་ཡོད་ན་བོད་ནང་ལོགས་ལ་གི་ཕན་མ་ཐོགས་ན་བཙན་བྱོལ་ནང་ལོགས་ཀྱི་མི་དེ་ཚོ་ག་འདྲས་ཅིག་བཟོས་ཤག་ད། ད་དུམ་བུ་ཁ་བྲལ་18ལ་བཏང་འདུག་བ། དུམ་བུ་ཁ་བྲལ་18ལ་བཏང་འདུག་བ། འདི་མགོ་བྱེད་མཁན་དེ་གིས་ཅིག་སྤྱི་དམངས་ལ་ལྷག་བསམ་ལྡན་པའི་གི་ཐོག་ནས་ལས་ཀ་ཅིག་བྱེད་ཀྱི་མེད་པ་དེ་ལ་བརྟེན་ནས་འོ་དེ་རང་བཞིན་གྱིས་འཁྲུག་ཡོང་གི་རེད་ད། རང་བཞིན་གྱིས་འཁྲུག་ཡོང་གི་རེད་ད། མགོ་ལ་བསྡད་མཁན་གྱི་དཔེ་ཆ་བཞག་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་ཁོ་རང་ལྟ་བུ་ལ་ཆ་བཞག་པ་ཡིན་ན་ཁོ་རང་གི་ད་ནམ་ཞག་རྒྱུན་དུ་ཡ་མི་བདག་པོ་རྒྱག་བསྡད་ཡ་ཅིག་འདུག་བ། ད་དེ་ཚོ་ལ་ཡག་པོ་ཅིག་ཉམས་ཞིབ་བྱེད་ད། དེ་ཚོ་ལ་ཡག་པོ་ཉམས་ཞིབ་བྱེད་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དེ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ད་དོན་ངོ་མ། དོན་ངོ་མ་ཁོ་རང་གི་མི་གི་བསམ་བློ་བཏང་སྟངས་ག་འདྲས་ཅིག་ཡོད་མེད། གཤིས་ཀ་འཁྱེར་སྟངས་ག་འདྲས་ཅིག་ཡོད་མེད། ལྟ་བ་དང་ལངས་ཕྱོགས་འཛིན་སྟངས་ག་འདྲས་ཅིག་ཡོད་མེད། ད་དེ་ཚོ་གི་ཐོག་ནས་ད་70%ད་རྟོགས་ཐུབ་ཀྱི་རེད། ཨོ། ང་རང་ཚོ་འཇིག་རྟེན་གྱི་གཏམ་དཔེ་ཡོད་པ་ནང་བཞིན་རེད། རྐུན་མའི་རོགས་ལ་རྐུན་མ། ཨ་ནི་ཇག་པ་གི་རོགས་ལ་ཇག་པ་ཟེར་ཡ་བཟོ་འདྲ་བོ། ཨ་ནི་བཟང་པོའི་རྒྱ་ལ་ཨ་ནི་བཟང་པོའི་རོགས་ལ་བཟང་པོ། ཡར་འགྲོའི་རོགས་ལ་ཡར་འགྲོ་ཟེར་ཡ་ཅིག་ཨོ། མར་འགྲོའི་རོགས་ལ་ཨ་ནི་ག་རེ། སྐྱ་ཀ་ཟེར་ཡ་བཟོ་འདྲ་ག་རེ་རེད་པས། ཨོ་དེ་འདྲའི་ལབ་པ་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ཁོ་རང་གི་ད་ཡག་པོ་དེ་ཞིབ་འཇུག་ཅིག་བལྟ་ད་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་མི་དཔེ་མགོ་བདེ་དྲན་འཕྲུལ། ཨ་ནི་དཔེ་ཅིག་རྒྱུ་དང་དཔལ་འབྱོར་གྱི་ཆེད་དུ་མ་གཏོགས་ཨ་ནི་ཅིག་མི་དང་མི་བར་གྱི་ཕར་ཚུར་གྱི་ཡིད་ཆེས་དང་དེ་འདྲས་ལ་ཁྱོན་ནས་བསམ་བློ་མ་བཏང་མཁན། ངོ་ཚ་ཞེ་ཁྲེལ། ངོ་ཚ་ཟེར་དེ་ཡང་འདྲ་བོ་དང་ཅིག་མི་རིགས་ཀྱི་ལ་རྒྱ་ཟེར་དེ་ཡང་འདྲ་བོ་དང་འདི་ཚོ་མེད་མཁན། བླ་བཙོང་མཁན། ཤ་ཆོག་ཁོག་ཐག་ཟེར་བཟོ་འདྲ་བོ་དང་འདི་ཚོ་ཡ་བདག་པོ་རྒྱག་མཁན་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཨོ། ད། དཔེར་ན་སྤེན་པ་ཚེ་རིང་། སྤེན་པ་ཚེ་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ཁོ་རང་མི་ཚེ་གི་ལོ་རྒྱུས་དེ་ཚོ། ད་ཕལ་ཆེ་བ་གིས་མང་པོ་ཧ་གོ་གི་ཡོད་རེད། ཨོ་ད་སྤེན་པ་ཚེ་རིང་འདྲ་བོ་རེ་ཅིག་ཡིན་པ་ཡིན་ན། ཁོ་རང་གིས་ཡ་བདག་པོ་རྒྱག་གི་ཡོད་རེད། མི་རིགས་ནང་ཁུལ་ལ་དཔེ། གང་ཡིན་ཟེར་ན་ད་ཁོ་གིས་མི་རིགས་ནང་ཁུལ་ལ་དཔེ་འཆམ་པོ་མ་ཡོང་བ་གི་དཀྲོག་གཏམ་དེ་འདྲ་འདྲ་མི་འདྲ་མང་པོ་བཤད་ཐུབ་ཀྱི་འདུག་བ། སྤེན་པ་ཚེ་རིང་གིས་དཔེ་ད་དཔེ་ཤུགས་ལྡན་བསྟེན་མཁན་དེ་ཚོ་ལ་ཁ་གཏད་བཅག་གི་ཡོད་མདོག་མདོག་བྱས་ནས་དེ་ནས་དཔེ། ད་ཁོ་ཚོ་གིས་སྤྱིར་བཏང་ཧ་གོ་གི་ཡོད་རེད། ཨོ་སྐད་ཆ་དེ་འདྲས་ཀྱིས་བཤད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་རེད། ཨ་ནི་ང་ཡང་ག་ལེ་ག་ལེ་གོ་སྐབས་ཅིག་རག་ནས་འཛུལ་ཡག་གི་ད། འཛུལ་ཡག་གི་རྒྱ་ཅིག་གོ་གནས་འདྲ་འཕར་ཡག་གི་ཅན་སི་འདྲ་ཅིག་ཡང་ཆེ་ཡག་ཡོད་རེད་བསམ་ནས་ད་འོ་བསྡད་མཁན་གྱི་ཧ་གོ་བ་རེད། ད་གོང་ལ་ག་འདྲས་ཅིག་བཤད་དགོས་ཀྱི་ཡོད་མེད་ངོ་དགའ་དཔེ་ལས། ཨོ། ད་སྤེན་པ་ཚེ་རིང་དེ་ཚོ་གིས་ད་ཅིག་ཤུགས་ལྡན་དོལ་རྒྱལ་བསྟེན་མཁན་ཟེར། དཔེ་དོལ་རྒྱལ་བསྟེན་མཁན་དང་ཤུགས་ལྡན་བསྟེན་མཁན་དེ་ཚོ་བསམ་བློ་ཡག་པོ་བཏང་བ་ཡིན་ན་སྤེན་པ་ཚེ་རིང་ཁོ་རང་ལ་ཁྱི་པགས་པ་གང་གི་འབྲེལ་བ་ཟེར་ན་ཞེ་དྲག་ཞེ་དྲག་གང་ཡོད་མ་རེད་ད། ད་ཡིན་ན་ཡང་ཁོ་གིས་དཔེ་བཤད་གནང་མདོག་ཞེ་པོ་བྱས་ནས་དེ་འདྲས་ལབ་དེ་འདྲས་བྱས་ནས་དཔེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་དམིགས་བསལ་འདྲ་བོ་དམིགས་བསལ་གྱི་གཟིགས་སྣང་ཟེར་གི་རེད་བ། ད་དམིགས་བསལ་གྱི་གཟིགས་རྟོག་ཨོ་དེ་འདྲས་ཅིག་རག་ཡག་གི་ཆེད། ད་མི་དེ་འདྲས་རྐྱང་རྐྱང་ཡང་བདག་པོ་རྒྱག་དགོས་རེད། ད་སྤྱི་ཚོགས་ཀྱི་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་ང་ཡིན་ན་ང་མིན་ན་སུ་ཡིན་ཟེར་མཁན་བཟོ་འདྲ་བོ་དེ་ཚོ་ཡང་འཁྲིས་ལ་ཉར། དེ་ཚོ་མཉམ་དུ་པར་རྒྱབ། དེ་ནས་དཔེ་དེ་ཚོ་མཉམ་དུ་ད་ཅིག་ག་རེ་ཟེར་དགོས་རེད། དེ་ནས་ཅིག་ཐུག་ཡ། ད་དེ་མ་ཡིན་པ་ཅིག་མི་རིགས་ཀྱི་རང་དབང་རྩོད་ཀྱི་ཡིན། ཨ་ནི་མི་རིགས་ཟེར་དེ་ཡ་འདི་ཚོ་ཚང་མ་ཅིག་ཆོས་ལུགས་དབྱེ་བ་མེད་པ། ཨ་ནི་ཆོལ་ཁ་དབྱེ་བ་མེད་པ་ཚང་མ་མཐུན་པོ་དགོས་ཀྱི་རེད། འཆམ་པོ་དགོས་ཀྱི་རེད། ལྷ་བསྟེན་དང་འདྲེ་བསྟེན་ཟེར་ཡ་འདི་ཚོ་སྤྱི་ཚོགས་ཀྱི་ནང་ལ་ལབ་པ་ཡིན་ན་ཡག་པོ་ཡོད་མ་རེད་ཟེར་བསྡད་མཁན་གྱི་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་དཔེ་ཆ་བཞག་ན་ཀླུ་མཁར་བྱམས་ལྟ་བུ་འདྲ་བོ་དང་། ཨ་ནི་ད་ལྟ་བསྟན་པ་ཡར་འཕེལ་ཟེར་ཡ་དང་། ད་ག་ནང་བཞིན་ཁོ་འཇམ་དབྱངས་ནོར་བུ་ཟེར་ཡ་གང་ལ་གང་འཚམ་གྱི་ཡག་པོ་ཡོད་རེད། ད་དེ་འདྲའི་གི་མི་མང་པོ་ཞིག་ལ་མཇལ་ཁ་བཏང་ཡ་ད་ཕར་བཞག་ད། ད་འཁྲིས་ལ་ཡར་ཡོང་བཅུག་ཡ་ད་ཕར་བཞག་ད་སྤྱི་ཚོགས་ཀྱི་ནང་ལོགས་ནས་མར་སྤུས་འགྲོ་སྤུས་འགྲོ་བྱེད་ཀྱི་ཡོད་རེད་ད། ཨོ། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ལ་ག་འདྲས་ཅིག་ཡོད་ས་རེད། ཤར་ཕྱོགས་ཁུག་རྟ་ནང་བཞིན་ཅིག་ཡོད་རེད་ད། ཁོ་རང་། ཨོ། རྒྱལ་བ་རིན་པོ་ཆེ་ལ་ག་ཚད་ག་འདྲས་ཅིག་ཡོད་ས་རེད། མིང་ངོ་མ་སྤེན་པ་ཚེ་རིང་ནང་བཞིན་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དོན་ངོ་མ་ག་འདྲས་ཅིག་ཡོད་ས་རེད། བློ་བཟང་སེང་གེ་ནང་བཞིན་ཅིག་ཡོད་རེད། བློ་བཟང་སེང་གེ་ལྟ་བུ་ཆ་བཞག་པ་ཡིན་ན་ཁོ་རང་། བློ་བཟང་སེང་གེ་ལྟ་བུ་ཆ་བཞག་པ་ཡིན་ན་ད་དངོས་གནས་ཁོ་རང་དཀའ་ལས་འཕྲད་བཞིན་པའི་སྐབས་སུ་ད་ཁོ་ལ་རོགས་པ་བྱེད་མཁན་དེ་ལི་ཐང་ཨ་ཐར་ཟེར་མཁན་དེ་རེད་འདུག་བ། ལི་ཐང་ཨ་ཐར་ཟེར་མཁན་དེ་ཁོ་མི་གེ་རྒྱ་གར་ལྡི་ལི་ལ་བསྡད་དུས་ཙམ་པ། དེ་ནས་ཐ་ན་ཁོ་ལི་ཐང་ཨ་ཐར་ཁོ་རང་གི་ལག་པ་སྒང་གི་མཛུབ་དཀྲིས་ཟེར་གི་རེད་བ། ད་གསེར་གྱི་མཛུབ་དཀྲིས་དེ་འདྲས་ཕར་བཙོངས་ནས། ཨ་ནི་དེ་གི་པེ་ཤག་གིས་བློ་བཟང་སེང་གེ་སློབ་གྲྭ་ལ་ཨ་ནི་གཏོང་ཡ། མཐོ་སློབ་ལ་གཏོང་ཡ་དེ་འདྲས་ཀྱི་ཁོ་འགྲོ་སོང་གཏོང་། ཨ་ནི་མཚམས་ནས་མཚམས་རེ་གུང་སེང་དེ་འདྲས། གུང་སེང་ཟེར་གི་རེད་བ། ཁོ་ནད་གསོ་དེ་འདྲས་སློབ་གྲྭ་ནད་གསོ་བཞག་འོང་དུས་ནང་ནང་བཞིན་གྱི་ལི་ཐང་ཨ་ཐར་གྱི་ནང་ལ་ཚུར་བསྡད་ས་དེ་འདྲས་ལོ། ལི་ཐང་ཨ་ཐར་གྱི་ཡིན་ན་མ་འོངས་པ་ལ་ཅིག་བོད་མི་རིགས་ཟེར་དེ་ཡ་ཨ་ནི་ཁོ་རང་ཚོ་དང་པོ་ཕ་གི་ནས་ཚུར་ཡོང་དུས་ནས་འཆར་གཞི་དང་དམིགས་ཡུལ་ཅིག་ག་འདྲས་ཅིག་ཡོད་པ་ཡིན་ན་དེ་ཚོ་གི་ཐོག་ལ་ཅིག་ཕན་ཐོགས་མཁན་གྱི་མི་ཅིག་བྱུང་ཨ་ཡོང་ན་བསམ་ནས་རེ་བ་བརྒྱབ་པ། མི་དེ་གིས་ཉི་མ་གཅིག་འོ་རྒྱལ་བ་རིན་པོ་ཆེ་ཟེར་ནས་མིང་སྙན་གྲགས་ཆེན་པོ་དེ་གིས་ཨ་ནི་ངོ་སོ་ཡོང་ཡག་གི་ཆེད་དུ་ཆུ་བཞི་སྒང་དྲུག་རྙིང་པ་ལ་རྐུབ་བཏེགས་ནས་ཆུ་བཞི་སྒང་དྲུག་གསར་པ་གི་དྲུང་ཆེ་བྱས་ནས་ཨ་ནི་ལི་ཐང་ཨ་ཐར་སྒང་ལ་ད་མི་མང་ཁྲིད་ནས་དམག་བརྒྱབ་ནས་ཐ་ན་ལི་ཐང་ཨ་ཐར་གྱི་ཡ་མཆོད་ཁང་ནང་ལོགས་ལ་སྐྱག་པ་བཏང་། དེ་འདྲས་བྱེད་མཁན་གྱི་མི་ཅིག་རེད། ད་བློ་བཟང་སེང་གེ་ཁོ་སྤྱིར་བཏང་སློབ་སྦྱོང་དེ་ཚོ་ག་འདྲས་ཡོད་ན་མེད་གས་ཧ་གོ་གི་མེད། ཡག་པོ་ཡོད་ཀྱི་རེད། ཡིན་ན་ཡང་མི་གི་རྒྱུ་དག་ཟེར་ཡ་ཅིག་ཡོད་བ། མི་གི་རྒྱུ་དག་མི་གི་གཤིས་ཀ་ཟེར་ཡ་ཅིག་ཡོད་བ། འོ་མི་གི་ལྗིད་ཁོག་ད་དེ་ག་ཚད་ཟེར་གྱི་ཡོད་ས་རེད། སོ་སོ་ལ་དངོས་གནས་དེ་འདྲའི་བཀའ་དྲིན་ཆེན་པོ་བསྐྱངས་བསྡད་མཁན་གྱི་ད་མི་དེ་ལ་ཅིག་ད་མི་གཞན་པ་གིས་ཅིག་ད་བྱས་པ་ཡིན་ན་ཡང་སོ་སོ་ད་ལས་འགུལ་དངོས་ནང་ལ་ཞུགས་གི་མ་རེད་བ་ད། དེ་འདྲའི་སོ་སོ་ལ་དཔེ་ཐ་ན་མཛུབ་དཀྲིས་གསེར་གྱི་མཛུབ་དཀྲིས་ཡིན་གྱི་བཙོངས་ནས་སོ་སོ་ལ་རོགས་པ་བྱེད་མཁན་གྱི་མི་དེ་ཚོ་ལ་མི་དེ་ནང་ལ་ཚུར་ཡོང་ནས་མཆོད་ཁང་ནང་ལ་ད་སྐྱག་པ་བཏང་དེ་འདྲའི་གི་ལས་འགུལ་སྤེལ་མཁན་མི་དེ་བྱས་ཙང་རྒྱལ་བ་རིན་པོ་ཆེ་ལ་ག་འདྲ་ཡོད་ས་རེད། ད་བློ་བཟང་སེང་གེ་ནང་བཞིན་གྱི་ཡོད་རེད་ཡང་། མི་རྒྱུ་དག་མེད་མཁན། མི་ངོ་ཚ་ཡ་མེད་རྒྱུ། སོ་སོ་གི་ཁེ་ཕན་དང་སོ་སོ་གི་ཅིག་དོན་དག་གི་ཆེད་དུ་ག་རེ་ཡིན་ན་བློས་གཏོང་བྱེད་མཁན། ག་རེ་ཡིན་ན་སུ་ལ་ཡིན་ན་ཡང་དཔེ་ངོ་ལོག་རྒྱབ་བསྟན་མཁན། འོ་དེ་འདྲའི་ཆགས་བསྡད་ཡོད་རེད། ད་འདི་ཚོ་ཡག་པོ་ཞིབ་འཇུག་བྱས་ནས་མ་ཁྱེད་རྣམ་པ་འདུག་ཉམས་ཞིབ་ཀྱི་བསམ་བློ་ཞིག་བཏང་གནང་ན། ད་དངོས་གནས་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ང་རང་ཚོ་དགའ་འདུག་མ་འདུག་སྐད་ཆ་མ་རེད། སྤྱིར་བཏང་གི་ཁོ་མི་གཅིག་ག་འདྲས་ཅིག་ཡོད་མེད་ཤེས་དགོས་རྒྱུ་མཚན་གང་ཡང་ཡོད་མ་རེད་དེ། ང་རང་ཚོ་རྒྱལ་བ་རིན་པོ་ཆེ་ཟེར་དེ་ཡང་འདི་དང་འབྲེལ་བའི་གི་ཐོག་ནས་ང་རང་ཚོ་བོད་མི་རིགས་ཀྱི་ཨ་ནི་བདེ་སྐྱིད་འཆམ་མཐུན་གྱི་མདུན་ལམ་འདི་ཚོ་དང་ང་རང་ཚོ་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གི་ཐོག་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཟེར་དེ་དོན་ངོ་མ་ཁོ་མི་ག་འདྲས་ཅིག་ཡིན་མིན་འདི་ད་རྟོགས་དགོས་ཡ་འདི་དེ་བས་ཀྱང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 ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་ཡག་པོ་ཅིག་ཧ་མ་གོ་བ་ཡིན་ན་ང་རང་ཚོ་བློ་སྙིང་བྲང་གསུམ་གཏད་ས་དེ་ཅིག་ནོར་སོང་བ་ཡིན་ན་ད་ཚར་ཚར་རེད། ཁྱོད་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན་རེད། ཁྱོད་བྱ་བ་ག་འདྲས་ཅིག་རྩོམ་པ་ཡིན་ན་རེད། ཁྱོད་ཤུགས་ག་འདྲས་ཅིག་བརྒྱབ་པ་ཡིན་ན་རེད། ད་ཁྱོད་ལམ་ལོག་པ་ཅིག་ལ་འགྲོ་ཡ་དེ་ཡིན་པ་100%་ཐམ་པ་རེད། རྒྱུ་མཚན་གང་ཡིན་ཟེར་ན་ཁྱོད་དཔེ་ཆ་བཞག་ན་ད་ལམ་ལོག་པ་གཏད་བསྡད་མཁན་གྱི་མི་ཅིག་ལ་ད་བློ་སྙིང་བྲང་གསུམ་གཏད་ཡོད་རེད། བློ་སྙིང་བྲང་གསུམ་གཏད་ཟེར་དུས་ཙམ་པ་ད་ཟེར་ཡིད་ཆེས་བྱེད་པ་ཙམ་སྐད་ཆ་མ་རེད། ཚེ་འདི་ཕྱི་གཉིས་ཀྱི་ཕར་བདེ་སྡུག་གི་ཨ་ནི་ཅིག་ད་བྱ་བ་ཡོངས་རྫོགས་ཕར་ད་ཕར་དེ་གི་ཆེད་དུ་བློས་གཏོང་བྱས་བཞག་པ་འདྲ་བོ། འོ་དེ་འདྲས་ཆགས་བསྡད་དུས་ཙམ་པ་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཟེར་ཡ་འདི་ངོ་མ་དོན་ངོ་མ་ད་རྒྱལ་བ་རིན་པོ་ཆེ་ཟེར་ཡ་འདི་མི་ག་འདྲས་ཅིག་ཡིན་ས་རེད། མི་དེ་གི་ནི་སེམས་མི་དེ་གི་རྒྱུ་དག་དེ་ངོ་མ་དེ་ག་འདྲས་ཅིག་ཡིན་ས་རེད། མི་དེ་ལ་དཔེ་ལྗིད་ཁོག་ག་ཚད་ཅིག་ཡོད་ས་རེད། མི་དེ་ལ་མི་རིགས་ཀྱི་ལྟ་བ་ག་ཚད་ཙམ་ཅིག་ཡོད་ས་རེད། མི་དེ་ལ་མི་རིགས་ཀྱི་ལ་རྒྱ་ག་ཚད་ཙམ་ཅིག་ཡོད་ས་རེད། འོ་ད་དེ་འདྲའི་བྱས་ནས་བསམ་བློ་ཅིག་བཏང་ནས་རེད་བ། དགའ་མ་དགའ་སྐད་ཆ་མ་རེད། འདི་ང་རང་ཚོ་གི་བོད་མི་རིགས་ཟེར་དེ་འདི་ལ་ཧ་ཅང་གི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་དགའ་ན་རེད་མ་དགའ་ན་རེད། དེ་ཡིན་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་ག་འདྲས་ཅིག་ཡིན་མིན་དེ་རྟོགས་དགོས་ཡ་འདི་ད་ང་རང་ཚོ་ལ་མཚོན་པ་ཡིན་ན་ཧ་ཅང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨོ། ད་ང་རང་ཚོ་ཉམས་ཞིབ་ཡག་པོ་བསམ་བློ་ཡག་པོ་དཔྱད་པ་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ཁོ་རྨོངས་དད་བྱེད་སུ་ལ་དད་པ་བྱེད་སུ་རྗེས་སུ་འཇུག་བསྡད་པ་ཡིན་ན་ཁོ་འགྲིག་གི་ཡོད་རེད། ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་དད་པ་བྱེད་ཡ་གི་ཡོད་ཟེར་ཡ་དང་ཨ་ནི་ཅིག་བླ་མ་དང་སློབ་མའི་འདུ་ཤེས་འཛིན་གི་ཡོད་ཟེར་ནས་མི་རིགས་ཀྱི་ཨ་ནི་ཅིག་བདེ་སྡུག་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཡོང་ཡ། མི་རིགས་ནང་ལོགས་ལ་འཁྲུག་འཛིང་ཡོང་ཡ། མི་རིགས་ནང་ལོགས་ལ་འགལ་འདུ་ཡོང་ཡ། མི་དང་མིའི་བར་ལ་ང་རང་ཚོ་མ་འཆམ་པ་ཡོང་འགྲོ་ཡ། འདི་འདྲའི་གི་རྒྱུ་རྐྱེན་ཚང་མ་རྒྱལ་བ་རིན་པོ་ཆེ་རྩ་ནས་མར་ཡོང་གི་འདུག་བ། བྱས་ཙང་རྒྱལ་བ་རིན་པོ་ཆེ་ལ་ད་ང་རང་ཚོ་གི་བརྟག་དཔྱད་ཅིག་བྱེད་དགོས་ས་རེད་དམ་མ་རེད། ཨོ། འདི་གི་ཐོག་ལ་བསམ་བློ་བཏང་ཡ་དེ། ད་སོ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 ་གི་བསམ་བློ་བཏང་ཡ་རེད། སོ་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 ཀླད་པ་ཡོད་རེད་བ། ད་བསམ་བློ་བཏང་ཉན་མ་རོགས་ན་སོ་སོའི་འདོད་པ་རེད། གང་ལྟར་ཅིག་བོད་མི་རིགས་ཟེར་དེ་ཡང་འདི་ལ་ཤ་ཚ་ཡོད་པ་ཡིན་ན་ད་ངེས་པར་དུ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་གློག་བརྙན་གྲངས་ཚང་རྒྱལ་བ་རིན་པོ་ཆེ་བལྟས་ཀྱི་ཡིན་ཟེར་རེད་ཟེར་གྱི་ཡོད་རེད། གློག་བརྙན་གྲངས་ཚང་ད་བལྟས་པ་ལ་དང་པོ་མི་དེ་ག་འདྲས་ཅིག་ཡིན་མིན་ཧ་མ་གོ་བ་ལ་གློག་བརྙན་གྲངས་ཚང་བལྟས་པ་ཡིན་ན་ད་དེ་སུ་ནོར་འཁྲུལ་ཆགས་འགྲོ་གི་རེད། སོ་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 ལྐུགས་པ་ཆགས་འགྲོ་གི་ཡོད་རེད། སོ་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 བྱ་ཁྱུང་ཆགས་འགྲོ་གི་ཡོད་རེད། ཨོ་དེ་འདྲས་ཡིན་དུས་ད་མདོར་ན། མི་གཅིག་གི་ཁོ་བྱ་སྤྱོད་རེད་གཤིས་ཀ་འདི་ཚོ་ལ་ཁོ་དཔྱད་ཞིབ་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་རོགས་པ་གཅིག་པོ་གི་ཐོག་ནས་བྱེད་ཐུབ་ཀྱི་མ་རེད། ཁོ་གི་སྐད་ཆ་སྔ་ཕྱི་ག་འདྲས་ག་འདྲས་པའི་ཆ་འཇོག་མི་འཇོག་གི་སྐད་ཆ་ག་འདྲས་ག་འདྲས་བཤད་ཀྱི་འདུག་འགན་ཁུར་མི་འཇོག་གི་སྐད་ཆ་སྤྱི་ཚོགས་ནང་། དཔེར་ན་མཚམས་རེ་མཚམས་རེ་ནས་ཀྱི་ལུང་བསྟན་དང་ཨ་ནི་དག་སྣང་དང་གཟིགས་སྣང་དང་དེ་ཚོ་ལ་ད་ཡིད་ཆེས་མེད་ད་ཟེར། ད་ང་common sense་རེ་ཅིག་བེད་སྤྱོད་བྱེད་ཀྱི་ཡིན་ད་ཟེར་དགོས་འདྲས་བཤད་ཀྱི་འདུག་བ། ཧམ་པ་ཆེན་པོ་གི་ཐོག་ནས། ད་མཚམས་རེ་མཚམས་རེ་དཔེ་ཆ་བཞག་ད་དངོས་གནས་དཔེ་དོལ་རྒྱལ་ཚོགས་པ་ཟེར་ག་རེ་ཟེར་ད་མར་ཤུགས་ལྡན་ཟེར་ཡ་འདི་ཚོ་ད་འདྲེ་རེད་ཤག་བདུད་རེད་ཤག་ཟེར། མོ་རྒྱག་ཡིན་དཔེ་དག་སྣང་དཔེ་རྒྱལ་བ་ལྔ་པའི་དག་སྣང་དང་གཟིགས་སྣང་དང་དེ་ཚོ་ཅི་ཅི་ཅི་ནང་ལ་འདུག་དེ་ཚོ་དཔེ་ཚད་ལྡན་རེད། དེ་ཚོ་དཔེ་ད་ཚད་གཞི་ལ་བཟུང་ནས་ད་སྤྱི་ཚོགས་ནང་ཡང་ཞེ་པོ་ཞེ་པོ་བྱས་ཙང་ད་སྐད་ཆ་འདི་འདྲས་སྤྱི་ཚོགས་ཀྱི་ནང་ལ་ར་མ་ཐོབ་ཡག་གི་སྐད་ཆ་དཔེ། རྐང་བཙུགས་ནས་སྤྱི་ཚོགས་ཀྱི་ནང་ལ་རྙོག་དྲ་ལངས་ཡག་གི་སྐད་ཆ་འདི་འདྲས་བཤད་བསྡད་ཀྱི་ཡོད་རེད། འོ་འདི་ཚོ་ཡང་ཏཱ་ལའི་བླ་མ་ཟེར་ཡ་དེ་གི་མི་གི་རང་གཤིས་ངོ་མ་དེ་ག་འདྲ་ཡིན་པ་འདི་ཚོ་གི་ཐོག་ནས་ཡང་རྟོགས་ཐུབ་ཀྱི་རེད། ཨ་ནི་ལྷག་པར་དུ་ད་ཁོ་ཆོས་ཁས་ལེན་མཁན་ཅིག་ཡིན་ཟེར་གི་རེད། ང་རང་ཉིད་ལྟ་བུ་ཆ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཆོས་ཁས་ལེན་གི་ཡོད་པ་ཅིག་ལ་ཆོས་ལབ་ཡ་དེ་ལ་ངས་དད་པ་ཡོད་པ་ཅིག་ངས་རྩ་བ་ཉིད་ནས་ངོས་འཛིན་མེད་ད་ཁོ། ད་ཡིན་ནའི་ཁོ་དེ་མ་བྱེད་རང་བྱེད་རེད། ཆོས་དེ་མ་གཏོགས་གཞན་པ་གང་ཡང་བཤད་ཤེས་ཀྱི་མ་རེད། དྲང་པོ་བཤད་ཡིན་ད་ང་ཚོ་དེ་ཤེས་ཀྱི་ཡོད་མ་རེད་ཟེར་མཐོང་ཆུང་དེ་འདྲ་གལ་ཆེ་གི་མེད། དེ་སྦྱང་མྱོང་ཡོད་མ་རེད། ད་སྦྱང་མྱོང་མེད་ན་ག་རེ་ཤེས་དགོས་རེད་ཁོ། རེད་བ། དེ་དེབ་འདྲ་བོ་ཀློག་དེ་ཚགས་པར་འདྲ་བོ་ཀློག་དེ་འཇོག་གི་རྒྱུན་ཤེས་ཙམ་རེད་མ་གཏོགས་གཞན་པ་གི་སློབ་སྦྱོང་ད་ཤེས་འགྲོ་ཡ་ད་རིག་གནས་གཞན་པ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ནའི་ཀྱི་ཆོས་ལུགས་འདྲ་བོ་དེ་དང་པོ་དགེ་རྒན་དེ་ཚོ་ཡག་པོ་རེད། ཁོ་རང་དགེ་རྒན་ཡག་རེད་ཡག་ཟེར་ཚང་མ་ད་ཁོ་རང་ལ་སྤྲད་རེད། ད་འོ་བྱས་ཙང་སློབ་སྦྱོང་ཡག་རེད་ཡག་ཟེར། ད་བོད་ནང་ལོགས་ཀྱི་ད་སློབ་སྦྱོང་གི་ད་ཁོར་ཡུག་ཟེར་ཡ་ད་ཆ་རྐྱེན་ཟེར་ཡ་དེ་ཡོད་ན་མེད་ན་དེ་ད་རྒྱལ་བ་རིན་པོ་ཆེ་ཁོ་རང་ལ་སྤྲད་ཡོད་རེད། ད་བོད་མི་རིགས་ཡོད་ན་མེད་ན་དེ། ཨོ་རེད། ད་ཡོད་ན་མེད་ན་དེ་ད་ཆོས་ལུགས་དེ་རེད། ད་ད་ལྟ་ཆོས་འདྲ་བཤད་དེ་འགྲོ་དེ་གི་ད་བ་ལོ་རྟག་པ་རེད་ཞེས་ནང་ཆོས་ངོ་སྤྲོད་ནང་ཆོས་ངོ་སྤྲོད་ཟེར་ཡ་སོགས་འདྲ་མོ་མ་ད་གཙོ་བོ་གཙོ་བོ་ཁོ་རང་སྐད་གྲགས་ཅིག་འགྲོ་ཡ་དེ་ཅིག་རླུང་རྟ་འདྲ་བོ་ཅིག་ཡག་པོ་ཅིག་རྒྱུགས་རེད་ད། ད་59་གི་རྗེས་སུ་ད་དམག་ཆེན་གཉིས་པ་དེ་ཚོ་ཚར་ཚར་ཚར་དུས་ཙམ་པ་ད་འཛམ་གླིང་ནང་ལོགས་ལ་དཔལ་འབྱོར་དེ་ཚོ་ཡིན་པ་ཡིན་ན་རེད། ཨ་ནི་དེ་མི་ཞིག་དང་མི་ཕར་ཚུར་འབྲེལ་བ་གི་ཚོང་ལས་ཀྱི་འབྲེལ་བ་དེ་ཚོ་ཡིན་པ་ཡིན་ན་ཚང་མ་དཔེ་མེ་འབར་བ་ནང་བཞིན་ཞེ་པོ་ཅིག་འབར་བསྡད་པའི་དུས་ཚོད་ཅིག་རེད། ཨ་ནི་དེ་འདྲའི་གི་སྐབས་ལ་ནུབ་ཕྱོགས་ཁག་དུ་བ་ཡིན་པ་ཡིན་ན་ཅིག་ནང་ཆོས་ལ་གོ་རྟོགས་ཡོད་མཁན་དང་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ཟེར་དེ་གི་གསུངས་བཞག་པའི་ཨ་ནི་ཅིག་ད་སེམས་ཀྱི་རྣམ་གཞག་ཟེར་དགོས་རེད་བ། ཁོ་ལམ་ས་ལམ་གྱི་སངས་རྒྱས་ཀྱི་གོ་འཕང་སྤྲོད་སྟངས་ཟེར་ཡ། འདི་ཚོ་ནུབ་ཕྱོགས་ཁག་ཏུ་བ་ལ་ད་རྒྱུས་མངའ་ཞེ་དྲག་ཡོད་མ་རེད། ད་ཅི་འདི་གི་མགྲིན་ཚབ་པ་ལྟ་བུ་འདྲ་བོ་ཅིག་རྒྱལ་པོ་ཅིག་གི་མིང་ཅིག་འཁྱེར་ཡ་ཡོད་རེད། ཨ་ནི་དེ་སྒང་ལ་ཆོས་ལུགས་ཅིག་གི་དབུ་ཁྲིད་ཡིན་ཟེར་ཡ་དེ་གི་མིང་ཅིག་འཁྱེར་ཡ་ཡོད་རེད། ཨ་ནི་ཡང་མི་མང་གི་མི་རིགས་ཅིག་གི་དཔེ་བདེ་སྡུག་གི་ཆེད་དུ་ལས་ཀ་ཞེ་པོ་འགའ་བྱེད་ཡོང་གི་ཡོད་ཟེར་ནས་དེ་གི་མིང་ཅིག་འཁྱེར་ཡ་ཡོད་རེད། ད་དེ་འདྲའི་མང་པོ་ཅིག་བྱས། ད་དེ་གི་ཐོག་ལ་དཔེ་འཚེ་བ་མེད་པ་འགའ་ཤས་ཅིག་ད་གང་ལྟར་ཆོས་ལུགས་དེ་ད་བཅོམ་ལྡན་འདས་ཀྱིས་གསུངས་བཞག་འཇོག་གི་ཆོས་དེ་གི་ཁོ་རང་ སྐད་གྲགས་སོང་བ་རེད། ཁོ་རང་རང་གི་རྣམ་དཔྱོད་ཀྱི་རྩལ་བཏོན་ནས་ཁོ་སྐད་གྲགས་འགྲོ་བཞག་པ་རེད་ཟེར་ན་མ་རེད། ཁོ་རང་རང་གི་རྣམ་དཔྱོད་ཀྱི་རྩལ་བཏོན་ནས་སྐད་གྲགས་འགྲོ་ཡོད་པ་ཡིན་ན་ད་ཁོ་རང་གིས་དེབ་བྲིས་ཀྱི་འདུག་བ། བྱས་ཙང་ཁོ་རང་རང་གི་བྲིས་འཇོག་གི་ད་དེབ་དཀའ་ལས་ཁག་པོ་རེད། ད་ཡོད་མ་རེད། ད་མང་ཆེ་ཤོས་བསྒྲིགས་བཞག་འཇོག་འདྲ་བོ་དང་དཔེ་བཤུས་བཞག་འཇོག་འདྲ་བོ་དེ་འདྲ་རྐྱང་རྐྱང་རེད། ད་དེ་སྤྱོད་འཇུག་ཆེན་མོ་འདི་ཚོ་མར་དཔེ་བཤུས་བཞག་འཇོག་འདྲ་བོ་དང་འོ་འདི་ཚོ་བཟོ་འདྲ་བོ། ཁོ་ཚིག་དེ་ཚོ་ཏོག་ཙམ་བེད་སྤྱོད་བཏང་ཡར་མར་དཀྲུག་དཀྲུག་བཏང་བཞག་འཇོག་བཟོ་འདྲ་བོ་མ་གཏོགས་སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་བསམ་བློ་གསར་པ་ལྟ་གྲུབ་གསར་པ་འོ་ད་འདི་འདྲའི་གི་ཅིག་ཡོད་འཇོག་གི་དེབ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་མེད་པ་ལ་བརྟེན་ནས་ད་ཁོ་གི་དེབ་དེ་ཚོ་ལ་འགྲོ་སོང་ག་ཚད་བཏང་། དཔེ་རྒྱུ་ཆ་དེ་ཚོ་ག་འདྲས་ཡག་པོ་བཟོ། དཔེ་ཨ་ནི་པར་སྐྲུན་བྱེད་ས་དེ་ཚོ་ཡིན་པ་ཡིན་ན་ག་ཚད་ཆེན་པོ་ནང་ལ་བྱེད་པ་ཡིན་ན་རྒྱལ་སྤྱི་གི་ཐོག་ལ་སྐད་གྲགས་འགྲོ་ཐུབ་ཤོས་ཡོད་མ་རེད། ད་དེབ་གང་ལ་གང་འཚམ་སྐད་གྲགས་འགྲོ་གི་ཡོད་རེད། ཡིན་གང་ཡིན་ཟེར་ན་ཁོ་དེ་ཚོའི་ནང་ལ་ད་གཙོ་བོ་ནང་ཆོས་ཀྱི་ཨ་ནི་ཁོ་གི་ཁྱད་ཆོས་འདྲ་བོ་དེ་ནང་ཆོས་ཀྱི་ད་རིན་ཐང་འདྲ་བོ་དེ་ཁོ་ཡོད་ཡོད་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་དེ་གི་ཐོག་ལ་ཏཱ་ལའི་བླ་མ་ཁོ་རང་རང་གི་རྣམ་དཔྱོད་ཀྱི་རྩལ་བཏོན་ནས་ད་ཅིག་ཁོ་རང་རང་གི་ད་ཆོས་ཉམས་ལེན་བྱས་ན་ཨོ་འདི་འདྲས་འདི་འདྲས་ཅིག་འདུག་ང་ལ་ཉམས་ལེན་འདི་འདྲས་བྱུང་སོ་སོ་རང་གི་ད་ལག་ལེན་དངོས་ཀྱི་ཐོག་ནས་མར་བྲིས་བཞག་འཇོག་གི་ད་དེབ་ཡོད་མ་རེད་ད། ད་ངག་ཐོག་ལ་ཟེར་བཞག་འཇོག་བཟོ་འདྲ་བོ་དེ་ཚོ་ཡར་མར་བསྒྲིགས་བཞག་འཇོག་འདྲ་བོ་དེ་འདྲས་ཡིན་དུས་ཙམ་པ་ད་སྐད་གྲགས་དེ་འདྲས་སུ་འགྲོ་གི་ཡོད་མ་རེད། རྒྱུ་མཚན་གཅིག་དེ་རེད། ད་དམག་ཆེན་གཉིས་པ་གི་རྗེས་སུ་ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་དུ་བ་ལ་སླེབས་དེ་འདྲས་བྱས་ན་ཅིག་ནང་པ་ཟེར་དེ་གི་མགྲིན་ཚབ་པ་འདྲ་བོ་ཅིག་མིང་འཁྱེར་ཡ་ར་ཨ་ནི་ནང་པའི་གི་ཐོག་ནས་སེམས་ཀྱི་ཅིག་བསམ་བློ་བཏང་སྟངས་དེ་ཚོ་ད་མང་པོ་ཅིག་བཤད་འོང་དུས་ཕྱི་རྒྱལ་དེ་ཚོ་ལ་ཡང་དེ་གསར་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྟ་གྲུབ་གསར་པ་འདྲ་བོ་སྔས་མ་གོ་མ་མྱོང་མྱོང་འདྲ་བོ་དཔེ་མི་ཚང་མ་གི་དོ་སྣང་བྱེད་ཡ་འདྲ་བོ་དེ་འདྲས་ཅིག་ཆགས་ནས་ད་ཁོ་སྐད་གྲགས་འགྲོ་རེད་ད། ཨོ། ཅིག་གོ་སྐབས་འདྲ་བོ་དཔེ་ཡག་པོ་ཅིག་འཁྱེར་ནས་དཔེ་སྟབས་འདྲ་ཅིག་འཁྱེར་ནས། ཨོ། དཔེར་ན་ད་ལྟ་ནོ་བེལ་ད། Nobel Peace Prize ནོ་བེལ་ཞི་བདེའི་རྟགས་མ་ཟེར་དེ་རག་རེད། ད་ནོ་བེལ་ཞི་བདེའི་རྟགས་མ་རག་མཁན་དཔེ་མི་སྲིད་མང་པོ་ཡོད་རེད། ནོ་བེལ་ཞི་བདེའི་རྟགས་མ་རག་མཁན་ད་རྒྱ་གར་དུ་བ་ཡིན་པ་ཡིན་ན་མི་དཔེ་མང་པོ་ཡོད་རེད་རྒྱ་གར་ནང་ལ། ཞི་བདེ་གི་རྟགས་མ། ད་སྤྱིར་བཏང་གི་ནོ་བེལ་རྟགས་མ་ལབ་དུས་ཙམ་འདྲ་མི་འདྲ་མང་པོ་ཡོད་རེད་དེ་ཞི་བདེའི་རྟགས་མ་རག་མཁན་སོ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 ་ལ་ཨོ་ཁོ་གི་དཀའ་སྡུག་དཀའ་ལས་འདི་འདྲས་ཅིག་བརྒྱབ་ཡོད་རེད། ཁོ་གི་ཁ་ནས་སྐད་ཆ་འདི་འདྲས་ཅིག་བཤད་གི་ཡོད་རེད། འདི་འདྲས་འདི་འདྲས་བཤད་ནས་བསྡད་ཡོད་རེད། ཁོ་གི་ལག་ལེན་འདི་འདྲས་འདི་འདྲས་བྱས་ནས་ཁོ་གི་གྲུབ་འབྲས་འདི་འདྲས་འདི་འདྲས་འདི་འདི་རེད་ཟེར་ནས་དེ་དཔང་རྟགས་དང་བཅས་པ་ཨོ་ད་ཆ་ཚང་ལ་བྷ་ཡོ་གྷ་ར་ཕི་ལབ་དུས་ཙམ་པ་ཨ་ནི་རྒྱབ་ལྗོངས་ལོ་རྒྱུས་ཚང་མ་ལ་ཡོད་རེད། ད་མང་ཆེ་བ་ལ་ཡོད་རེད་ད། ད་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ད་འགྲེལ་བཤད་གཙོ་བོ་དེ་ག་རེ་ཟེར་ན། ད་འགྲོ་བ་མི་གི་བྱམས་བརྩེ་ནུས་སྟོབས་གོང་འཕེལ་བཏང་མཁན་རེད་ཟེར་ཡ་སོང་འདྲ་བོ་ཅིག་ད་ཁོ་ལས་ཀ་འདི་བྱེད་འདི་བྱེད་དེ་ལས་ཀ་བྱེད་ཀྱི་ཡོད་རེད་ཟེར་ཡ་འདྲ་བོ་ཅིག་ད་དེ་རྐྱང་རྐྱང་བཤད་འཇོག་དེ་རེད་བ། ད་ཡིན་པ་ཡིན་ནའི་དོན་ངོ་མ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཁ་ནས་ག་འདྲས་ཀྱི་བཤད་ཀྱི་ཡོད་མེད་ལ་མ་ལྟོས་པ། ལག་ལེན་ངོ་མ་གི་ཐོག་ལ་སྐྱེལ་གྱི་ཡོད་དམ་མེད་ད་དེ་ཁོ་རང་བསྡད་ས་ལ་བལྟ་ན་ད་དཔེ་ཡག་ཤོས་དེ་རེད་ད། ཐག་རིང་པོ་ལ་བསམ་བློ་བཏང་དགོས་ཡོད་མ་རེད། ཐག་ཉེ་ཤོས་རྡ་རམ་ས་དེ་ནི་གཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལ་མ་ང་རང་ཚོ་བསམ་བློ་ཞིག་བཏང་ད་རེད་བ། ཞི་བདེ་བཟོ་ལབ་དུས་ཙམ་པ་ཨ་རེ་འཁྲུག་བསྡད་པ་མ་ཞི་བ་ཅིག་ཞི་བར་བཟོ་བ་རེད་བ། འཁྲུག་བསྡད་པ།